ཐའེ་ཝན་ཆོས་ལུགས་ཚོགས་སྡེ་ཁག་ནས་གོང་ས་མཆོག་ལ་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་ནས་མི་ལོ་31་འཁོར་བའི་དུས་དྲན་ལ་མཛད་སྒོ་ཚུགས་པ། འདས་པའི་ཟླ་བ་1་ཙམ་གྱི་དུས་ཡུན་ནང་རྒྱ་ནག་གཞུང་གིས་བོད་མི་གསུམ་ཉེས་གཡོགས་མི་འདྲ་བ་འོག་འཛིན་བཟུང་བྱས་པ། བོད་ཀྱི་ཉེ་རབས་ལོ་རྒྱུས་ནང་དྲག་ལས་དང་གསང་བའི་ལས་དོན་རྩ་འདོན་བྱས་པའི་དཔེ་དེབ་ཁག་གཉིས་ཐོན་པ། དེ་རིང་ནི་བོད་རྒྱལ་ལོ་2247་ལོ་བོད་ཟླ་10་པ་གི་ཚེས་23་དང་སྤྱི་ལོ་2020་ལོ་ཟླ་12་ཀྱི་ཚེས་8་གཟའ་མིག་དམར་ཉིན་རེད། ང་ཚོ་བརྙན་འཕྲིན་ལས་རིམ་དེ་མུ་མཐུད་ངས་རང་ཆེན་ནས་རྒྱང་སྲིང་བྱ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཐའེ་ཝན་ཆོས་ལུགས་འདྲ་མིན་ཚོགས་སྡེ་ཁག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་ནས་མི་ལོ་31་འཁོར་བའི་དུས་དྲན་ལ་རོལ་དབྱངས་རྟེན་འབྲེལ་མཛད་སྒོ་ཚུགས་འདུག་ད་ལོ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་ནས་མི་ལོ་31་འཁོར་བ་ཡིན་པ་ལྟར། ཐའེ་ཝན་ཆོས་ལུགས་འདྲ་མིན་ཚོགས་སྡེ་ཁག་ནས་ཞི་བདེ་རོལ་དབྱངས་ཀྱི་དུས་དྲན་མཛད་སྒོ་ཞིག་གོ་སྒྲིག་ཞུས་འདུག་ཅིང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བརྙན་ཐུང་གསུང་འཕྲིན་ཞིག་བསྩལ་གནང་མཛད་པ་དེའི་ནང་། ངོས་རང་ནང་པའི་དགེ་སློང་དཀྱུས་མ་ཞིག་ཡིན་པའི་ཆ་ནས་གཟེངས་རྟགས་ཐོབ་ཙམ་གྱིས་སྐུ་སྒེར་གྱི་ངོ་བོ་འགྱུར་བ་ཕྱིན་མེད་ནའང་། གཟེངས་རྟགས་ཐོབ་པ་དེས་རྒྱལ་སྤྱི་གི་ཐོག་གཞན་ཕན་གྱི་ལས་དོན་ལ་གོང་འཕེལ་ཡོང་ཐུབ་པའི་ནུས་པ་འདོན་རྒྱུ་ལ་ཕན་ཐོགས་བྱུང་ཡོད་པ་བཀའ་གནང་འདུག་ང་ཞི་བདེའི་གཟེངས་རྟགས་རག་པ་དེ་ཞི་བདེའི་གཟེངས་རྟགས་མཚན་མཐོང་ཡར་ཆེ་རུ་ཕྱིན་སོང་ཟེར་དེ་འདྲའི་བཤད་མཁན་བྱུང་། འོ་ད་གང་ལྟར་མི། ཞི་བདེའི་གཟེངས་རྟགས་ཅིག་དེའི་ཚེ་དེའི་དུས་ཀྱི་མི་རབས་འདིའི་དེ་བའི་བཀའ་དྲིན་རྗེས་སུ་དྲན་ཡ་ཅིག་དང་། ཞི་བདེའི་གཟེངས་རྟགས་ཀྱི་མིང་ཡོད་པའི་ཆ་ནས་ཡང་ཞི་བདེའི་གཟེངས་རྟགས་བཞེས་མཁན་མང་པོ་ཅིག་ཡང་ང་ཚོ་ཐུག་ཡག་གི་གོ་སྐབས་མང་རུ་ཕྱིན། ཡང་དེ་འདྲ་གི་ཐོག་ནས་ཅིག་དངོས་དང་བརྒྱུད་པས་ཡང་ཅིག་གཞན་ཕན་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་གི་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། གོང་ས་མཆོག་ལ་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་ནས་མི་ལོ་31་འཁོར་བའི་དུས་དྲན་རོལ་དབྱངས་མཛད་སྒོ་དེ་ནི་ཐའེ་ཝན་ནང་ཡོད་པའི་ཡེ་ཤུའི་ཆོས་ལུགས་དང་གནམ་བདག་ཆོས་ལུགས། རྒྱ་མི་དང་བོད་པ་ནང་བསྟན་ཆོས་ལུགས་དང་དེ་བཞིན་ཏའོ་ཆོས་ལུགས་སོགས་ཀྱི་ཚོགས་སྡེ་ཁག་ནས་ཐུན་མོང་ཐོག་གོ་སྒྲིག་གནང་བ་ཡིན་འདུག་མདོ་སྨད་མཚོ་སྔོན་ཞིང་ཆེན་ཁྲི་ཀ་རྫོང་ནས་ཡིན་པ་བོད་རིགས་བུད་མེད་གཞོན་ནུ་མ་ཚེ་རིང་མཚོ་ལགས་ཟླ་བ་སྔོན་མ་ནང་རྒྱ་ནག་གཞུང་གིས་ཁོང་མོ་ཐའི་ལེན་ནས་ཕྱིར་སྐུལ་སྐབས་འཛིན་བཟུང་བྱས་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གི་བྱ་སྤྱོད་འདི་ནི་རྒྱ་ནག་རང་ཉིད་ཀྱི་ཁྲིམས་ལུགས་དང་འགལ་འཛོལ་བྱས་པ་ཞིག་ཡིན་པ་སྐྱོན་བརྗོད་བྱས་འདུག་གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་པའི་གི་ད་བུད་མེད་ད་ལྟ་ཚེ་རིང་མཚོ་ལགས་འདྲ་ཆ་བཞག་ན་ད་མོ་རང་ད་ལྟ་བོད་ནང་ལོགས་ཀྱི་དམིགས་བསལ་གྱི་ད་གཞོན་སྐྱེས་ཆགས་ཀྱི་ཡོད་རེད། གཞོན་སྐྱེས་ཅིག་ཡིན་དུས་ད་མོ་རང་གི་ད་དུས་རྒྱུན་དུ་ནས་མང་ག་ལབ་དགོས་རེད། བོད་ནང་ལོགས་ལ་དམངས་གཙོ་དང་ད་ག་ནང་བཞིན་གྱི་ཨ་ནི་ཁྲིམས་ལུགས་ཁྲིམས་སྐྱོང་ཡོད་ར། དེ་འདྲས་ཀྱི་སྒང་ལ་མོ་རང་གི་མང་པོ་ཅིག་ད་སྐད་འཕྲིན་གྱི་སྒང་ལ་བྲིས་ཡ་ཡིན་པ་ཡིན་ནི་རེད། ཨ་ནི་སྤྱི་བཏང་གི་དེ་འདྲས་སྒང་ལ་མང་པོ་ཅིག་མོ་རང་གི་འཐབ་རྩོད་དང་དེ་འདྲས་སྲུང་སྐྱོབ་བྱེད་མཁན་གྱི་ད་དུས་ཅིག་ད་ག་ལབ་དགོས་རེད། མོ་རང་གི་འགྲོ་བ་མིའི་ཐོབ་ཐང་གི་དོན་གཉེར་བ་འདྲ་ཆགས་ཀྱི་འདུག་མོ་རང་། དེ་འདྲས་ཅིག་ཡིན་དུས་ད། དེ་འདྲའི་གི་ལས་འགུལ་མང་པོ་ཅིག་སྤེལ་བའི་རྐྱེན་གྱིས་ཨ་ནི་ཁ་སང་རྒྱ་ནག་གཞུང་གིས་ད་མོ་རང་ལ་ཡང་ཕྱི་ཟླ་11་གི་ཚེས་12་ལ་ཨ་ནི་ཉེན་རྟོག་པ་དགོང་དག་མཚན་ལ་ཉེན་རྟོག་པ་10་དེ་འདྲ་ཅིག་མཉམ་དུ་སླེབས་བྱས་ཨ་ནི་མོ་རང་གི་ཁྱིམ་ཚང་ནས་འདུག་སེ་ད་གང་བྱུང་འཛིན་བཟུང་བྱས། ཨ་ནི་དེ་ནས་ཁྲི་ཀ་རྫོང་ལ་འདུག་སེ་ཕར་ཁྲིད་བྱས་ཨ་ནི་ཉི་མ་10་རིང་ག་ལ་ཨ་ནི་མོ་རང་འདུག་སེ་ད་བཀག་ཉར་ཁང་ལ་འདུག་སེ་བཀག་ཉར་བྱས། ཨ་ནི་བཀག་ཉར་སྐབས་སུ་ལ་མོ་རང་ལ་འདུག་སེ་མནར་གཅོད་འདྲ་མིན་སྣ་ཚོགས་ཅིག་འདུག་སེ་ད་མོ་རང་ལ་འདུག་སེ་རྒྱ་ནག་གཞུང་གིས་འདུག་སེ་བྱས་ཤག་ཟེར་ནས་ཞུ་ཡི་ཡོད། མོ་རང་སྔོན་མ་ཨ་མི་རི་ཁ་གཞུང་གི་ཕྱི་སྲིད་ལས་ཁུངས་ནས་བཀོད་སྒྲིག་བྱས་པ། རྒྱལ་སྤྱིའི་སྣེ་ཁྲིད་ལས་འཆར་གྱི་ལས་རིམ་ཟིག་ཏུ་མཉམ་ཞུགས་ཀྱི་གོ་སྐབས་ཐོབ་པ་བརྒྱུད། ཚེ་རིང་མཚོ་ལགས་ཨ་མི་རི་ཁ་ནས་ཕྱིར་རང་ཡུལ་དུ་ལོག་སྐབས། རྒྱ་ནག་གཞུང་གིས་མོ་ལ་དུས་ཡུན་རིང་པོར་དོགས་ཟོན་མྱུལ་ཞིབ་བྱས་ཡོད་པ་དང་། ཐོ་གཞུང་ནག་པོ་དང་དོགས་ཡོད་ཉེས་ཅན་པ་གི་མིང་གཞུང་དུ་བཅུག་ཡོད་པའི་ཁར། ཁོང་གི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་དང་རྒྱ་ནག་ཉེན་རྟོག་པས་ཡང་ནས་བསྐྱར་དུ་འབོད་འགུག་གིས། ཉེན་བརྡ་གཏོང་བ་དང་འཇིགས་སྣང་སྐུལ་བ་ཁྲིམས་འགལ་གྱི་བཀག་ཉར་སོགས་བྱས་ཡོད་པར་བརྟེན། རྒྱ་ནག་གཞུང་གིས་ལག་བསྟར་གྱི་ཁྲིམས་འགལ་བྱ་སྤྱོད་མང་བོ་ཟིག་རྒྱ་ནག་རང་གི་ཁྲིམས་དང་འགལ་ཡོད་པ་མ་ཟད། རྒྱལ་སྤྱིའི་ཁྲིམས་དང་ཡང་འགལ་ཡོད་པ་གསལ་བོ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཚེ་རིང་མཚོ་ལགས་ཀྱིས་2017་གི་ལོར་ཡང་མཚོ་སྔོན་ཞིང་ཆེན་གྱི་མདོ་སྟོད་ཡུལ་ཤུལ་ཁུལ་དུ། ས་གནས་བོད་མི་ཚོ་ལ་རྒྱ་ནག་གཞུང་གིས་ཕྱི་སྐྱོད་ལག་འཁྱེར་སྤྲོད་དགོས་ལུགས་རྒྱ་ནག་གཞུང་གི་ཁྲིམས་ལུགས་གཞིར་བཟུང་ཞུ་གཏུག་བྱས་པར་བརྟེན། མོ་རང་ཡུལ་ཤུལ་ཁུལ་སྤྱི་བདེ་ཉེན་རྟོག་པ་གིས་འཛིན་བཟུང་དང་གཅར་རྡུང་ཚབས་ཆེན་བཏང་ཡོད་པ་དང་། ད་ལན་ཡང་སྤྱི་ཟླ་11་པ་གི་ཚེས་པ་12་ཀྱི་ཉི་མ། རྒྱ་ནག་གཞུང་གིས་མོ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཁབ་བདེ་འཇགས་དོ་དམ་གྱི་བཅའ་ཁྲིམས་དོན་ཚན་26་པ་གི་ནང་གསེས་བཞི་བ་དང་འགལ་ལུགས་ཀྱི་ཉེས་འཛུགས་བྱས་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མ་ཧཱ་རཱཤ་ཊ་མངའ་སྡེ་གི་གཞི་རིམ་སློབ་གྲྭ་དགེ་རྒན་རང་ཅན་སིང་དི་ས་ལི་ལགས་ལ་སྤྱི་ལོ་2020་ལོར་འཛམ་གླིང་གི་ཁྱད་དུ་འཕགས་པའི་དགེ་རྒན་གྱི་མཚན་གནས་གཟེངས་རྟགས་ཐོབ་པར་དགའ་བསུ་གི་གསུང་འཕྲིན་ཞིག་བསྩལ་གནང་མཛད་འདུག། དེ་ཡང་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་དགེ་རྒན་རང་ཅན་སིང་དི་ས་ལི་གིས་ལོ་ཆུང་བྱིས་པ་སྤྱི་དང་ལྷག་དོན་དུ་དབུལ་ཞིང་ཕོངས་པའི་མི་མང་ཉམ་ཐག་དང་དགོས་མཁོ་ཆེ་བའི་མི་མང་རྣམས་ཀྱི་ཕྲུ་གུ་ལ་ཤེས་ཡོན་སློབ་ཁྲིད་གནང་བ་དང་། ཕྲུ་གུ་སྒེར་ལ་ཕན་ཐོགས་བྱ་རྒྱུ་ནི་ཕྲུ་གུ་དེ་དག་གི་སོ་སོ་སྒེར་གྱི་མི་ཚེ་དོན་དང་ལྡན་པ་ཞིག་ཡོང་བ་བརྒྱུད། འཛམ་གླིང་སྤྱི་གི་བདེ་དོན་ལ་ལེགས་སྐྱེས་ཕུལ་མཁན་དག་བཟོ་རྒྱུ་གི་ཐབས་ལམ་བཟང་ཤོས་ཤིག་ཡིན་ཞེས་དང་། ལྷག་པར་དུ་དགེ་རྒན་རང་ཅན་སིང་དི་ས་ལི་གིས་འཛམ་གླིང་གི་རྒྱལ་ཁབ་83་ནང་ཆེས་ཉམ་ཐག་གི་བུ་བུ་མོ་ལོ་ཆུང་ཁག་ལ་ཤེས་ཡོན་ཐོབ་ཐབས་དང་ཁོང་ཚོ་སོ་སོ་རྒྱལ་ཁབ་ཀྱི་སྐད་ཡིག་ཐོག་བསླབ་གཞི་གྲ་སྒྲིག་བྱ་རྒྱུ། དེ་བཞིན་འཕྲུལ་རྩལ་ཡངས་པའི་ཡུལ་ལུང་ནང་གི་གཞོན་སྐྱེས་མི་སྣ་ཕན་ཚུན་འབྲེལ་མཐུད་བཟོ་ཐབས་བྱེད་བཞིན་པ་འདི་དག་ནི་བྱམས་བརྩེ་གི་དཔེ་མཚོན་དངོས་པོ་ཡིན་པ་གསུངས་འདུག། ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་སྤྱི་དང་ཁྱད་པར་དྲག་པོ་གི་ལམ་ནས་བོད་སྐྱོབ་ཐབས་ཀྱི་ལོ་རྒྱུས་རྩ་འདོན་གནང་སྟེ། ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་དང་ལྷ་སའི་རྒྱ་ལོ་དོན་གྲུབ་ཟེར་བའི་དེབ་གཉིས་བཞུགས་སྒར་དུ་དབུ་འབྱེད་འགྲེམས་སྤེལ་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ཡོངས་གྲགས་ཀྱི་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་དེ་གི་བར་དུ་དེ་ལ་ཅིག་བོད་ཀྱི་གནས་སྟངས་དེ་ཟང་ངེ་ཟིང་ངེ་དང་ཛ་དྲག་འདྲ་བོ་ཞེ་པོ་ཞེ་པོ་མེད་པའི་སྐད་ཆ་དེ་ད་ལྟ་མཁས་པ་རྣམ་པ་རེད། ཨ་ནི་དེ་ག་དེ་ནམ་རྒྱུན་གསུང་གི་ཡོད་རེད། ཡིན་ནའང་དངོས་ཡོད་གནས་ཚུལ་སྒང་ལ་མར་ཞིབ་ཚགས་བྱས་ནས་ཨ་ནི་བོད་ཀྱི་ལོ་རྒྱུས་ནང་ལ་མར་ཉམས་ཞིབ་བྱེད་པའི་འགྲོ་བའི་སྐབས་དེ་ལ་ནང་ཁུལ་གྱི་ཛ་དྲག་ཆེ་ཤོས་ཅིག་དེ་ཕྱི་ལོ་1913་ནས་ཕྱི་ལོ་1933་གྱི་བར་དུ་དེ་བྱུང་ཡོད་རེད། ད་དེ་དཔེ་ད་ཧ་ཅང་གི་གནད་འགག་ཆེན་པོ་རེད། དེའི་སྐོར་དེ་ལ་ང་ཚོས་ད་ལྟ་དེབ་འདི་གི་ནང་ལོགས་ལ་ཞིབ་ཚགས་སུ་བྱས་ནས་བྲིས་ཡོད་རེད། ཁོང་གིས་ལོ་རྒྱུས་ཀྱི་དུས་རིམ་གཞན་ཟིག་ནི་སྤྱི་ལོ་1933་ནས་51་བར་གྱི་གནས་སྟངས་ནས་བཟུང་། རྒྱ་ནག་དམར་པོས་དངོས་སུ་བོད་ནང་དྲག་པོའི་བཙན་འཛུལ་འགོ་བཙུགས་ཏེ་གོང་ས་མཆོག་བཙན་བྱོལ་དུ་ཕེབས་པ་དང་བཙན་བྱོལ་ནང་གི་གནས་སྟངས་བཅས་བཀོད་ཡོད་པ་མ་ཟད། ཡང་རྒྱལ་སྤྱིའི་ལོ་རྒྱུས་རིག་པ་གི་འགྲོ་སྟངས་གཞིར་བཟུང་བཙན་བྱོལ་ནང་གི་གནས་སྟངས་ཆེ་བ་ཁག་དང་། ལྷག་པར་དྲག་པོའི་ལམ་ནས་བོད་སྐྱོབ་ཐབས་ཀྱི་ལོ་རྒྱུས་རྩལ་འདོན་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ལྷག་པར་དུ་ཨ་ནི་ཞི་དྲག་གཉིས་ཀྱི་ནང་ནས་དྲག་པོ་གི་ལམ་ནས་ཨ་ནི་བོད་ལ་ཅིག་བོད་སྐྱོབ་ཡ་རེད། ཨ་ནི་ཅིག་རྒྱ་དམར་ལ་ཕར་འགོག་རྒོལ་བྱེད་སྟངས་རེད། ཨ་ནི་དེ་གི་རིམ་པ་དེ་ག་དེ་གསལ་འདོན་བྱས་ནས་འདུག་སེ་བྱས་ནས་ད་ལྟ་དེབ་སྟོད་ཆ་དང་སྨད་ཆ་གཉིས་དེ་ཚར་བ་ཅིག་བྱས་ཡོད་རེད། ལོ་རྒྱུས་དེབ་གོང་ས་མཆོག་གི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་དང་འབྲེལ་བ་བཏགས་དོན་གྱི་རིམ་པ་ནི། གོང་ས་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་རྒྱུའི་སྔོན་འགྲོའི་རིམ་པ་དང་། ཕྱི་འབྲེལ་གྱི་ལས་དོན་རྒྱ་ཆེན་པོ་རྒྱ་ལོ་དོན་གྲུབ་ལགས་ནས་གནང་བཞིན་པ་དང་མཉམ་དུ། གསང་བའི་སྒྲིག་འཛུགས་ཁག་སོགས་ཀྱི་ཐོག་ཕྱག་ལས་སྣེ་མང་གནང་གི་ཡོད་ཐོག། བཙན་བྱོལ་དུ་བཅར་རྗེས་ཀྱང་དྲག་པོའི་སྒྲིག་འཛུགས་ཁག་དང་བོད་རྒྱ་འབྲེལ་མོལ་བཅས་ལ་ཕྱག་ལས་རྒྱ་ཆེར་གནང་ཡོད་པའི་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ལོ་སྒྲིག་འཛུགས་ཀྱི་དམག་སྒར་རེད། ཨ་ནི་ད་ལྟ་གི་འདི་དམག་སྒར་ཨང་22་པ་རེད། ཨ་ནི་ད་ག་ནང་བཞིན་གྱི་ས་མཚམས་ཁག་ལ་དམག་བཏང་ཡ་རེད། བོད་པའི་ད་ལྟ་མི་བཏང་ཡ་རེད། ཨ་ནི་དེ་ག་དེ་ཕྱག་ལས་དཔེ་ཞེ་པོ་ཅིག་གནང་། ད་དེ་ནས་མར་ཡོང་དུས་བོད་རྒྱ་འབྲེལ་མོལ་གྱི་སྐོར་དེ་ད་སྐུ་ངོ་རྒྱ་ལོ་ལ་མེད་ཐབས་མེད་པ་རེད་པ། དང་པོ་དེ་རེད། ད་དང་པོ་རེད་ཟེར་མཁན་ཡོད་ན་གཉིས་པ་རེད་ཟེར་མཁན་ཡོད་ན། མི་སོ་སོ་ལ་འདོད་པ་འདྲ་ཅིག་ཡོད་ཀྱི་རེད། རེད་དེ་ཡིན་ན་ཡང་ད་དང་པོ་དེ་སྐུ་ངོ་རྒྱ་ལོ་ལ་རེད། འདུག་སེ་བྱས་ནས་ནང་ནས་མར་འདུག་སེ་བྱས་ནས་ཡོང་བ་རེད། ད་ཡིན་ན་ཡང་ད་ང་ཚོ་ད་ལྟ་བོད་རྒྱ་འབྲེལ་མོལ་གྱི་སྐོར་དེ་ད་ལྟ་འགྲོ་བཞིན་པ་ཡིན། ཡུ་བ་ཧྲང་ཞིང་བཀོད་པ་བྱུང་བ་གི་ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་དང་ལྷ་སྲས་རྒྱ་ལོ་དོན་གྲུབ་ཟེར་བ་གི་དེབ་སྟོད་སྨད་གཉིས་ཡོད་པ་དེ། དེང་རབས་ཀྱི་ཞིབ་འཇུག་ཐབས་ལམ་བརྒྱུད་ཡིག་ཆ་གསར་རྙིང་དང་བཀའ་སློབ་གསུང་བཤད་ཁག། བཅར་འདྲི་སོགས་དཔྱད་གཞི་མི་འདྲ་བ་200་ལྷག་ལ་དབྱེ་ཞིབ་ཀྱིས། ཁྱོན་བསྡོམས་པའི་ཤོག་ངོས་1200་ལྷག་དང་ཞབས་མཆན་1370་ལྷག་བཀོད་ནས་བྲིས་ཡོད་ཅིང་། དེབ་འདིར་འཁོད་པ་གི་ལོ་རྒྱུས་དག་ནི་རྩོམ་པ་པོའི་ཚོར་བ་དང་བསམ་ཚུལ་མིན་པར་ཞབས་མཆན་ཇེ་མང་བཀོད་དེ་ལོ་རྒྱུས་ཀྱི་ཁུངས་བསྟན་ཅིང་། མཇུག་ཏུ་ཁུངས་ལུང་ཡིག་ཆ་སོགས་ཀྱི་མཚན་བྱང་ཞིབ་ཏུ་བཀོད་པ་གི་དགོས་དམིགས་ངོ་མ་མཁྱེན་རྒྱུ་དེ་ཤིན་ཏུ་གལ་ཆེ་ཞེས་རྩོམ་པ་པོ་རང་གིས་གསལ་བཤད་གནང་ཡོད་ཅིང་། མདོ་སྨད་གཅན་ཚ་ནས་སྐྱེས་པ་གི་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ནས། དེ་སྔ་ཨ་མི་རི་ཁ་གི་ནང་བཞུགས་སྐབས་ནུབ་ཕྱོགས་འགྲིམ་པ་གི་གཏམ་དེབ་ཕྲེང་གསུམ་དང་། ལ་དྭགས་བ་ཀུ་ལ་རིན་པོ་ཆེ་གི་རྣམ་ཐར་དང་གོང་ས་མཆོག་གི་རྣམ་ཐར་སོགས་བསྒྱུར་རྩོམ་དང་རང་རྩོམ་བསྡོམས་པ་གི་དེབ་ཕྲེང་20་ཐམ་པ་བརྩམས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྡ་ས་ཁུལ་དུ་ཡོད་པའི་བོད་པའི་ཟ་ཁང་དང་མགྲོན་ཁང་ལས་བྱེད་ཚང་མ་ས་གནས་རྒྱ་གར་གཞུང་གི་སྐད་ཆ་ལྟར་ཏོག་དབྱིབས་རིམས་ནད་ཕོག་ཡོད་མེད་བརྟག་དཔྱད་བྱས་ཡོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ལོ་འཛམ་གླིང་ཁྱོན་ཡོངས་ནང་ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དཀའ་ངལ་ཅི་ཆེ་འཕྲད་དེ། རྒྱ་གར་ནང་ནད་ཡམས་སྔོན་འགོག་ཆེད་དུ་ཕྱི་ཟླ་3་པའི་ཟླ་མཇུག་ནས་ཁྱིམ་སྡོད་བཀའ་རྒྱ་བསྡམས་པ་སོགས་དམ་དྲག་ཆེན་པོ་བྱས་ཡོད་པ་དང་། ཕྱི་ཟླ་6་པ་ནས་རིམ་པས་གུ་ཡངས་དུ་བཏང་ཡོད་ཀྱང་། མང་ཚོགས་ཁྲོད་སྔོན་འགོག་གི་བྱ་གཞག་ཐོག་སྣང་མེད་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་རྐྱེན་གྱིས་ནད་ཡམས་ཀྱི་གནས་སྟངས་ཡར་རྒྱས་མ་ཕྱིན་པར་སོང་། ཧི་མ་ཅལ་མངའ་སྡེའི་ནང་དུ་ཡང་ནད་ཡམས་ཕོག་པའི་ནད་པ་མང་དུ་ཕྱིན་པའི་དབང་གིས། སླར་ཡང་མཚན་མོ་ཆུ་ཚོད་8་པ་ནས་ཞོགས་པ་ཆུ་ཚོད་6་པ་བར་ཕྱིར་ཐོན་མི་ཆོག་པའི་ཁྲིམས་གཞི་བསྡམས་ཡོད་པ་མ་ཟད། ཧི་མ་ཅལ་མངའ་སྡེའི་གཞུང་གི་འགྲིམ་འགྲུལ་ལས་ཁང་ནས་ཕྱི་ཟླ་11་གི་ཚེས་27་ཉིན་ཀང་ར་རྫོང་གི་ཁྱབ་ཁོངས་ཟ་ཁང་དང་མགྲོན་ཁང་ཚང་མས་ལས་བྱེད་ཚོར་ཏོག་དབྱིབས་རིམས་ནད་ཕོག་ཡོད་མེད་བརྟག་དཔྱད་བྱེད་དགོས་པ་དང་། གལ་ཏེ་མ་བྱས་ཚེ་ཁྲིམས་ཐོག་ཉེས་ཆད་ཕོག་སྲིད་པའི་བཀོད་ཁྱབ་བཏང་ཡོད་པ་ལྟར། རྡ་སར་ཡོད་པའི་ཟ་ཁང་དང་མགྲོན་ཁང་ལས་བྱེད་ཚོ་བརྟག་དཔྱད་བྱེད་རྒྱུ་ཡིན་འདུག། གྲོང་ཁྱེར་སྐྱིད་སྡུག་གཙོས་པའི་སྐྱིད་སྡུག་གི་ཚོགས་གཙོ་གཙོས་པའི་གི་འདི་ཚོ་ལས་ཁུངས་ལ་བཅར་བྱས་འདི་ལ་ཕྱག་རོགས་གནང་རོགས་གནང་ཟེར་འདུག། ཨ་ནི་སྒེར་གྱི་ཟ་ཁང་འདི་འདྲའི་གི་འབོད་སྐུལ་ཞུ་མཁན་བྱུང་སོང་། འདི་བྱུང་བ་སོང་ཙང་འདི་ས་གནས་འགོ་འཛིན་ངོས་ནས་འདི་ལ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་བདེ་ལེགས་སྨན་ཁང་ལ་འབོད་སྐུལ་ཞུ་བའི་ཐོག་ནས་ད་ལྟའི་གི་ལས་རིམ་འདིའི་ཐོག་ལ་བརྟག་དཔྱད་ཞུ་བའི་གི་འདུག་སེ་བང་བསྒྲིགས་བྱས། ཨ་ནི་མགྱོགས་པོ་དང་བརྟག་དཔྱད་ཞུ་བའི་གི་འདུག་སེ་བང་བསྒྲིགས་འདུག་སེ་སྒྲིག་བཞིན་པ་ཡིན། འདི་ཞུ་ཡ་ཡིན། ཡང་རྡ་ས་ས་གནས་ཟ་ཁང་དང་མགྲོན་ཁང་ཚོགས་པའི་ཚོགས་གཙོ་རབ་གསལ་ལགས་ཀྱིས། རྡ་ས་ས་གནས་འགོ་འཛིན་དང་འཕྲོད་བསྟེན་ལས་ཁང་། དེ་བཞིན་བདེ་ལེགས་སྨན་ཁང་སོགས་ཀྱི་མཐུན་འགྱུར་ཐོག་བརྟག་དཔྱད་བྱེད་ཐུབ་པ་མ་གཏོགས་གཞན་དཀའ་ངལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། ཟ་ཁང་དང་མགྲོན་ཁང་ཚོགས་པའི་ཁྱབ་ཁོངས་ཟ་ཁང་དང་མགྲོན་ཁང་40་མ་ཟིན་ཙམ་ཡོད་པ་དང་། ལས་མི་བསྡོམས་200་ཡས་མས་ཡོད་པའི་ཁོངས་ནས་ཁག་ཅིག་གིས་རང་ངོས་ནས་བརྟག་དཔྱད་བྱས་ཟིན་པ་ཕུད། ད་རེས་བརྟག་དཔྱད་བྱེད་མཁན་70་ཙམ་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་རྡ་ས་བོད་ཀྱི་གསོལ་མགྲོན་ཁང་གི་འགན་འཛིན་ཆོས་རྒྱལ་ལགས་ཀྱིས་ས་གནས་གཞུང་གི་བཀོད་ཁྱབ་གཞིར་བཟུང་ཁྲིམས་ལ་བརྩི་སྲུང་གིས་ད་ལྟ་ཡོད་བཞིན་པའི་ལས་བྱེད་ཁག་བརྟག་དཔྱད་བྱེད་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། རྒྱ་གར་གཞུང་འབྲེལ་དྲ་གནས་གཞིར་བཟུང་བྱས་པ་ཡིན་ན། ཧི་མ་ཅལ་མངའ་སྡེའི་ནང་འདི་ཚེས་4་ཉིན་གྱི་ཉིན་རྒྱབ་ཆུ་ཚོད་དང་པོ་བར་མངའ་སྡེའི་ནང་ཏོག་དབྱིབས་རིམས་ནད་ཕོག་པའི་ནད་པ་གྲངས་42,697་བཅས་ཡིན་པ་རེད་འདུག། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ལོ་2020་ལོའི་སྤྱི་ཟླ་12་ཀྱི་ཚེས་2་རེས་གཟའ་ལྷག་པ་ཉིན་མདོ་སྨད་རེབ་གོང་ནས་ཡིན་པ་རྩོམ་པ་པོ་དང་སྙན་ངག་པ་དགེ་འདུན་ལྷུན་གྲུབ་ལགས་རྒྱ་ནག་གཞུང་གིས་རྒྱུ་མཚན་ཁ་གསལ་འགྲེལ་བརྗོད་མ་བྱས་པར་གློ་བུར་དུ་འཛིན་བཟུང་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མིང་འབོད་གནང་འདོད་མེད་པའི་གནས་ཚུལ་མཁོ་སྤྲོད་པ་ཞིག་གིས་བརྗོད་ན། རྒྱ་ནག་སྲིད་གཞུང་གིས་རྒྱུན་དུ་ནས་དགེ་འདུན་ལྷུན་གྲུབ་ལགས་ཀྱི་འགྲོ་འདུག་གི་བྱ་བ་ལ་ཤེས་རྟོགས་དང་དམ་དྲག་བྱེད་མུས་ཡིན་འདུག་ལ། ད་ལྟ་ཆར་ཁོང་ག་ཡེ་དང་བཀག་ཉར་གང་དུ་ཡོད་མེད་སོགས་ཞིབ་ཕྲ་གི་གནད་དོན་ཤེས་རྟོགས་མེད་པ་རེད་འདུག། དགེ་འདུན་ལྷུན་གྲུབ་ལགས་ནི་མདོ་སྨད་རེབ་གོང་དུ་ཆགས་པའི་རོང་བོ་དགོན་ཆེན་བདེ་ཆེན་བཤད་སྒྲུབ་གླིང་གི་དགེ་འདུན་པ་ཞིག་ཡིན་པ་དང་། སྙན་ངག་པ་དགེ་འདུན་ལྷུན་གྲུབ་ལགས་ནི་རྒྱུན་དུ་ནས་རང་མི་རིགས་ཀྱི་རིག་གནས་ལ་དགའ་ཞེན་ཆེ་བའི་བོད་ཀྱི་སྙན་ངག་པ་ཞིག་ཡིན་པ་རེད། བོད་མིའི་འོས་བསྡུ་ཆེན་མོ་དང་བསྟུན་ནས་འོས་འཕེན་པ་ཚོས་མ་འོངས་སྤྱི་འཐུས་གྲོས་ཚོགས་ཀྱི་ནང་འགྱུར་བ་གང་ཡོང་རྒྱུ་གི་ཐུགས་རེ་གནང་མིན་གྱི་ཐད་མི་མང་ཁག་ཅིག་གི་དགོངས་ཚུལ་བཅར་འདྲི་ཞུས་ཏེ་གནས་ཚུལ་འཚོལ་བསྡུ་ཞུས་པ་ཞིག་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བའི་དུས་མཚམས་དེར་ཕྲན་ནས་འོས་འཕེན་པ་ཚོས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འགྱུར་བ་ག་རེ་ཡོང་ཡས་ཀྱི་ཐུགས་རེ་གནང་མིན་དང་འབྲེལ་ཏེ། འོས་འཕེན་པ་ཚོས་སོ་སོའི་སྤྱི་འཐུས་དེ་གང་འདྲ་ཞིག་འདེམས་སྒྲུག་གནང་གི་ཡོད་མེད་ཀྱི་ཐད་ལ་ཡང་བཀའ་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་ཞུ་གི་ཡིན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ང་རང་ཚོ་ག་དུས་ཡིན་ནའི་ཨ་ནི་གཅིག་གི་སྤྱི་པའི་དོན་དག་ལ་ཡང་ཨ་ནི་འབད་བརྩོན་གནང་བྱས་ནས་ཨ་ནི་དོན་དག་གཅིག་ལ་སྤུངས་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། བོད་ཆོལ་ཁ་གསུམ་དེ་ཨ་ནི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་སྐྱིད་སྡུག་མཉམ་སྐྱེད་ཡིན་གསུངས་ཡོད་རེད། དེ་ནང་བཞིན་ཨ་ནི་ང་རང་ཚོ་སྤྱི་འཐུས་རྣམ་པ་གིས་ཨ་ནི་རྦད་དེ་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་ཨ་ནི་དོན་དག་ལ་ཡང་སྤུངས་ཐུབ་པ་ཡིན་ན་ཨ་ནི་འདི་འདྲས་ཅིག་གི་ཡག་པོ་ཡོང་གི་རེད་ཞེས་ཞུ་ཡ་ཡིན། ཨ་ནི་གཞོན་སྐྱེས་གང་མང་མང་ཅིག་སླེབས་ཐུབ་ཡ་ལ་ཡ་ཚང་མ་ལ་ཤུགས་སྐྱོན་དགོས་ཀྱི་འདུག། ཨ་ནི་འདི་དང་ཨ་ནི་སྤྱི་འཐུས་སླེབས་པ་འདི་གས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་སྒྲུབ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་གཞིས་ལུས་སྤུན་ཟླ་རྣམས་ཀྱི་ཨ་ནི་རེ་བ་སྒྲུབ་ཡ། ཨ་ནི་དེ་དང་ཕྱོགས་མཚུངས་པའི་གི་སྤྱི་འཐུས་འདི་གས་ཨ་ནི་ཅིག་ག་ཟེར་བ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ལ་ཡ་ཤར་བསྐྱོད་གནང་ཡ་ཅིག་དང་། ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པའི་གི་གང་ཟག་ཡག་པོ་ཅིག་ཨ་ནི་འདེམས་དགོས་ཀྱི་འདུག་ཞེས་བཅས་ཞུ་གི་ཡོད། ང་རང་གི་ཅིག་མ་འོངས་པ་སྤྱི་འཐུས་གྲོས་ཚོགས་ཀྱི་སྡིངས་ཆ་དེ་ག་འདྲ་མཐོང་འདོད་ཞུ་གི་ཡིན་པས་ན། ཨ་ནི་སོ་སོ་ནང་ཁུལ་གྱི་རྩོད་གླེང་དང་དགག་བྱ་ལ་མགོ་འཁོར་བསྡད་པ་མ་ཡིན་པར་བོད་སྤྱི་པའི་རྩ་དོན་རང་གི་སྒང་ལ་ཨ་ནི་ཅིག་ནུས་པ་སྤུངས་ཐུབ་མཁན་དང་སྐད་ཆ་བཤད་ཐུབ་མཁན་ཆ་རྐྱེན་སྒྲུབ་ཐུབ་མཁན། འོ་དེ་འདྲའི་གི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་ཡོང་ཐུབ་ཡ་གི་ཨ་ནི་རེ་བ་བྱེད་ཀྱི་ཡོད། སྤྱི་འཐུས་བདམས་སྟངས་འདི་ཨ་ནི་སྤྱི་བཏང་ཤེས་ཡོན་དང་འཇོན་ཐང་དགོས་ཀྱི་ཡོད་རེད་ཏན་ཏན། ཡིན་ན་ཡང་དེ་ལས་ལྷག་ཙམ་ཅིག་ཨ་ནི་བཟང་སྤྱོད་དང་ད་ག་ནང་བཞིན་དྲང་བདེན། ད་ག་ནང་བཞིན་གྱི་ཨ་ནི་སེམས་ཤུགས་ཡོད་པ་དེ་འདྲས་ཀྱི་མི་ཡག་པོ་ཅིག་བླུག་ཡ་ལ་ཡ་མི་མང་ཚོས་ཚང་མ་གི་ཨ་ནི་དེ་ལ་ཡ་ཤུགས་སྐྱོན་རོགས་གནང་། ད་སྤྱི་འཐུས་གྲོས་ཚོགས་ནང་ལ་ངས་འགྱུར་བ་ག་རེ་འགྲོ་དགོས་འདུག་བསམ་པ་ཡིན་ན། ད་ལྟ་ང་ཚོའི་སྤྱི་འཐུས་ནང་ལ་ཡ་ གཅིག་གིས་ཆོས་ལུགས་དང་དེ་འདྲས་ཀྱི་སྤྱི་འཐུས་དེ་ཚོ་གིས་འཐེན་འཁྱེར་བྱས་ནས་ཅིག་བཀའ་མོལ་ཆོ་མེད་རྒྱུ་དེ་འདྲ་མང་པོ་གསུངས་བསྡད་ཀྱི་འདུག་དེ་འདྲས་གསུངས་པའི་སྐབས་ལ་སྤྱི་འཐུས་གཞན་པ་ཚོ་ཚང་མ་ལོ་ཞལ་བཙུམ་ནས་བཞུགས་བསྡད་ཀྱི་འདུག་ར་བ། རྒྱ་གར་གྱི་གྲོས་ཚོགས་ནང་ལ་ཆ་བཞག་པ་ཡིན་ན་མི་གཅིག་གིས་སྐད་ཆ་མིན་པ་ཅིག་བཤད་པ་ཡིན་ན་ཚོགས་མི་ཚང་མས་ཀྱི་ངོ་ལོག་རྒྱག་ཡ་དེ་འདྲས་ཀྱི་ལུགས་སྲོལ་ཞིག་དང་། དེ་འདྲས་ཅིག་བྱུང་པ་ཡིན་ན་སྐད་ཆ་རྩུབ་པོ་བཤད་མཁན་དང་སྐད་ཆ་སྡུག་ཅག་བཤད་མཁན་དེ་གྱིས་དེ་ཏོག་ཙམ་ངས་བཀག་འགོག་བྱེད་ཐུབ་ཀྱི་རེད་བསམ། དེ་འདྲས་ངས་རེ་བ་རྒྱག་གི། དེ་འདྲས་ཅིག་སྤྱི་འཐུས་ནང་ལ་ཡང་འགྱུར་བ་འགྲོ་དགོས་ཀྱི་འདུག་བསམ་གྱི་འདུག་ད་ལྟའི་གི་སྤྱི་འཐུས་ནང་ལོགས་ལ་ང་ཚོ་གི་ཚང་དགོས་ཡ་གི་ཆ་རྐྱེན་ད་ཅིག་འོས་ཆོས་འདྲ་བོ་དེ་ག་རེ་བསམ་གྱི་འདུག་ལབ་ན། དང་པོ་དེ་དྲང་བདེན། དེ་རྗེས་ལ་ལྷག་བསམ། དེ་རྗེས་ལ་ཤེས་ཡོན། དེ་གསུམ་ཚང་བའི་ཐོག་ནས་ཨ་ནི་སྤྱི་འཐུས་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོ་གི་བཙན་བྱོལ་ནང་ལོགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཡར་རྒྱས་འགྲོ་ཡ་གི་གཞི་རྩ་ལྟེ་གནས་དེ་རེད་བསམ་གྱི་འདུག་ཚང་མས་ཀྱི་འདི་ཐོག་ལ་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། ཕྱི་ལོ་2021ལོ་གི་སྤྱི་འཐུས་འོས་མི་འདི་ང་རང་གི་སེམས་ནང་ལོགས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་གནང་མཁན་ཅིག་དང་། བོད་སྤྱི་པའི་རྩ་དོན་ཆེད་དུ་ཨ་ནི་ཅིག་ལྷག་བསམ་དང་སེམས་ཤུགས་ཡོད་མཁན། ཨ་ནི་ཅིག་སོ་སོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ལས་ཀ་འདི་དང་འདི་བྱེད་དགོས་བསམ་པའི་ཨ་ནི་ཅིག་འཆར་གཞི་ཡོད་མཁན། ཨ་ནི་ཅིག་རྒན་གཞོན་བར་གསུམ་སུ་ཡིན་ནའི་གཙོ་བོ་དེ་ཨ་ནི་ཅིག་བོད་སྤྱི་པའི་གི་དོན་དག་ལ་ཡང་ཨ་ནི་ལས་ཀ་བྱེད་མཁན་ཅིག་ཨ་ནི་འདུག་གདམ་དགོས་རེད་དྲན་གྱི་འདུག་ཨ་ནི་ཚང་མ་ལོ་འདུག་སེ་ཡོང་ཡ་གི་ངས་སྨོན་འདུན་ཞུ་ཡ་ཡིན། སྲིད་སྐྱོང་འོས་མི་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ནས་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་ཁོང་མོ་སྲིད་སྐྱོང་ལ་བཞེངས་དགོས་པའི་མ་འོངས་པ་ལས་འཆར་སྐོར་ལ་གཏམ་བཤད་དང་མི་མང་གི་དྲི་བ་ལན་འདེབས་གནང་ཡོད་པའི་སྐོར། ནིའུ་ཡོག་ནས་གསར་འགོད་པ་ཇོ་ལེགས་ཆོས་འཕེལ་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས་ཞུ། ཁྲིམས་དང་སྒྲིག་གཞི་གཞི་བཟུང་གི་ཐོག་ནས་ང་རང་ཚོ་འགྲོ་ཐུབ་ཡ། ཁྲིམས་ཀྱི་དབང་སྒྱུར་སྒང་ལ་ང་རང་ཚོ་འགྲོ་ཐུབ་ཡ། ཕྱི་གསལ་ནང་གསལ་ཐོག་ནས་ང་རང་ཚོ་འགན་འཁྱེར་ཐུབ་ཡ་གི་ནུས་པ་སྤུངས་ཐུབ་ཡ་གི་དྲང་བདེན་གྱི་ནུས་པ་ཅིག་ཏན་ཏན་དགོས་ཀྱི་རེད་བསམ་གྱི་ཡོད། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་ཁོང་མོ་སྲིད་སྐྱོང་ལ་བཞེངས་དགོས་པའི་མ་འོངས་པའི་ལས་འཆར་སྐོར་ལ་གཏམ་བཤད་དང་། མི་མང་གིས་བཏོན་པའི་དྲི་བ་ཁག་ཅིག་ལ་ལན་འདེབས་གནང་ཞིང་། ཁོང་མོ་སྲིད་སྐྱོང་ལ་བདམས་པ་ཡིན་ན། བཀའ་ཤག་ནང་བུད་མེད་མང་ཤོས་ཤིག་ལ་འགན་དབང་བསྐོ་རྒྱུ་ཡིན་པ་དང་། ལྷག་པར་དུ་བོད་ནང་གི་བོད་མི་རྣམས་དང་། བཙན་བྱོལ་བོད་མི་རྣམས་ཀྱིས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་ཡོང་ཐུབ་པར་དྲང་བདེན་དང་། ཁྲིམས་ཀྱི་དབང་སྒྱུར་གྱི་བཀའ་ཤག་ཚད་ལྡན་ཞིག་བསྐྲུན་ཐུབ་པའི་ཡིད་ཆེས་ཡོད་ཅེས་གསུངས་སོང་། དབུ་མའི་ལམ་ལ་100%གི་ཡིད་ཆེས་ཡོད་བྱས་ནས་ད་ལྟ་བར་དུ་ལས་ཀ་བྱེད་ཡིན་ལ། ད་ལྟ་ཡིན་ནའི་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ནས་ཞུ་མེད། ཞུ་མེད། ཡིན་ན་ཡང་ད་ལྟ་ང་ཚོ་འབྲེལ་མཐུད་མེད་པའི་གི་དུས་ཅིག་འཁེལ་གྱི་ཡོད་རེད། འབྲེལ་བ་ཡོང་གི་ཡོད་མ་རེད། དེ་ཡིན་ཙང་འབྲེལ་བ་ཅིག་ཡོང་ཐབས་བྱེད་དགོས་ཡ་དེ་ང་རང་ཚོ་དུས་ལ་བབ་པའི་གི་ལས་འགན་རེད། ས་གནས་མི་རིགས་རང་སྐྱོང་གི་ཡིག་ཆ། ང་ཚོ་དངོས་གནས་དྲང་གནས་བབས་ས་མེད་ན་བར་དུ་བབས་བཞག་པའི་གི་ཡིག་ཆ། དེ་ཡང་འཛམ་བུ་གླིང་ནང་ལ་ལོ་རྒྱུས་ལྡན་པ་གི་ཐོག་ནས་ང་རང་ཚོ་གི་དགོས་དོན་གང་ཡིན་པ་དེ་གསལ་སྤྲོད་བྱས་ནས་རྒྱ་ནག་ཙམ་མ་ཡིན་པ་འཛམ་བུ་གླིང་ནང་ལ་གསལ་པོ་བྱེད་ཐུབ་པའི་གི་ཡིག་ཆ། ཕྱི་ལོ་2008ལོ་རྒྱ་ནག་གཞུང་ལ་སྤྲད་པའི་མིང་དོན་མཚུངས་པའི་རང་སྲོག་རང་སྐྱོང་གི་དགོས་འདུན་གྱི་ཡིག་ཆ་དེར། རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པར་མི་ལོ་12ཕྱིན་ཟིན་པས། དེ་རྩིས་མེད་གཏོང་དགོས་པའི་དུས་ལ་བབ་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། བོད་དང་རྒྱ་ཐ་དད་ཡིན་པ། རེད་བ། བོད་དང་རྒྱ་ཐ་དད་ཡིན་པ། ད་ལྟའི་སྐབས་ལ་བོད་འདི་རྒྱ་གི་བཙན་གནོན་གྱི་འོག་ལ་ཡོད་པའི་གི་རྒྱལ་ཁབ་ཅིག་ལ་ངོས་འཛིན་ཡོང་ཐབས་ཅིག་ང་ཚོ་ངེས་པར་དུ་བྱེད་དགོས་ཀྱི་འདུག་ལ། འདི་ཡང་འགོ་བཙུགས་ས་འདྲ་བོ་དེ་ཤུགས་ཆེན་པོ་བྱས་ནས་ང་ཚོ་གི་ལས་འགུལ་སྤེལ་བྱས་ལས་དོན་གནང་དགོས་ས་དེ་རྒྱ་གར་ཆགས་ཀྱི་འདུག་ཟེར་ནས། འོ་ད་དེ་འདྲ་རེད། དེ་བཞིན་ད་ལྟའི་དུས་སྐབས་འདི་ནི་བོད་རང་བཙན་འཐབ་རྩོད་བྱེད་མཁན་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཇུས་དབུ་མའི་ལམ་གྱི་སྲིད་ཇུས་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་མཁན་ཚང་མས། བོད་ཀྱི་དཀའ་རྙོག་སེལ་ཐབས་ཐོག་ནུས་པ་མཉམ་སྤུངས་བྱས་ཏེ། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བོད་མི་ས་ཡ་དྲུག་གི་ངོ་ཚབ་ཡིན་པ་གཞན་གྱིས་ངོས་ལེན་བྱེད་ཐབས་བྱེད་དགོས་པའི་སྐོར་གྱི་གཏམ་བཤད་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལིན་ཆོས་འཕེལ་ཡིན། བོད་མི་བརྡ་འཕྲིན་ཉེན་སྲུང་ཆེད་ལས་པ་བློ་བཟང་རྒྱ་མཚོ་སྲི་ཐར་ལགས་ས་ཐེངས་19པ་32ཁོངས་སུ་མིང་འདོན་ཆེད་འདོན་གནང་བ་འདི་ནི་དོ་བདག་ཁོང་གིས་བོད་དང་བཙན་བྱོལ་ནང་གི་བོད་མི་གི་བརྡ་འཕྲིན་བདེ་འཇགས་ཀྱི་དཀའ་ངལ་དང་བོད་མི་གི་གནས་སྡུད་ལ་ངོས་འཛིན་ཐོབ་པའི་མཚོན་རྟགས་ཤིག་ཡིན་པ་འགྲེལ་བརྗོད་གནང་འདུག་གནས་ཚུལ་རྒྱས་པ་གསར་འགོད་པ་བཀྲ་ཤིས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་དོན་ལས་འགུལ་བསྟི་གནས་ཁང་གི་བརྡ་འཕྲིན་སྲུང་སྐྱོབ་ལས་གཞི་འགན་འཛིན་བློ་བཟང་རྒྱ་མཚོ་སྲི་ཐར་ལགས། Wired་ཞེས་པའི་འཕྲུལ་རིག་དུས་དེབ་གྲགས་ཅན་གྱི་གསར་གཏོད་དང་ལེགས་བཅོས་བྱེད་པོའི་མི་སྣ་གཟེངས་ཐོན་32ཁོངས་སུ་མིང་འདོན་བྱས་ཡོད་པ་རེད། རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་བོད་ནང་ལོགས་ཀྱི་དྲ་རྒྱའི་གི་དཀའ་ངལ་ཅིག་ཡིན་ནའི་རེད། བཙན་བྱོལ་ནང་ལོགས་དྲ་རྒྱའི་དཀའ་ངལ་ཅིག་ཡིན་ནའི་རེད། ད་རྒྱ་ནག་གིས་ད་ལྟ་དྲ་འབུ་བཏང་ཡའི་གནས་ཚུལ་ཅིག་ཡིན་ནའི་རེད། བོད་ནང་ལོགས་དྲ་རྒྱའི་གི་དམ་དྲག་དང་དེ་འདྲ་མང་པོ་ཅིག་ཡོད་ར། འདི་གནས་ཚུལ་འདི་རྒྱལ་སྤྱིའི་ནང་ལོགས་གལ་ཆེན་པོ་ཡིན་པ་འདི་ར་སྤྲོད་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན། ཁོ་རང་ཚོ་གི་ད་འདི་མི་སྣ་བདམས་སྟངས་ཡིན་ནའི་རེད། ཁོ་རང་ཚོ་གི་འདི་ཐོ་ནང་ང་བླུགས་པ་ཙམ་གྱིས་འདི་གལ་ཆེན་པོ་ཡིན་པ་འདི་ཁོ་རང་ཚོ་གི་ཁས་ལེན་གྱི་ཡོད་འགྲོ་ཞིག་ངས་མཐོང་གི་འདུག་གཙོ་བོ་གཅིག་འཕྲུལ་རིག་ཐོག་ལྟ་ཞིབ་དང་གནས་ཚུལ་འདོན་སྤེལ་གནང་མཁན་Wired་ཞེས་པའི་ཨ་མི་རི་ཀའི་དུས་དེབ་ཁང་གིས། འཛམ་གླིང་ནང་འཕྲུལ་རིག་ཐོག་ནས་གསར་གཏོད་རང་བཞིན་གྱི་བསྒྱུར་བཅོས་གཏོང་གནང་མཁན་སྤྱང་གྲུང་འཛོམས་ཤིང་ཤུགས་རྐྱེན་ལྡན་པའི་མི་སྣ་32་ཀྱི་ཐོ་གཞུང་ཅིག་སྤྱི་ཟླ་12་ཀྱི་ཚེས་3་ཉིན་འདོན་སྤེལ་གནང་ཡོད་པ་རེད། འདིའི་ནང་Alphabet་བཟོ་ཚོང་ཁང་དང་Google་གི་ཚོང་དོན་འཛིན་སྐྱོང་གཙོ་འཛིན་སུན་དར་པི་ཆའི་དང་། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཨ་མལ་ཀློ་ནི་སོགས་འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་ཁག་ཅིག་དང་མཉམ། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་དོན་ལས་འགུལ་བསྟི་གནས་ཁང་གི་བརྡ་འཕྲིན་སྲུང་སྐྱོབ་ལས་གཞི་འགན་འཛིན་བློ་བཟང་རྒྱ་མཚོ་སྲི་ཐར་ལགས་མིང་འདོན་ཞུས་ཡོད་པ་རེད། ང་མིང་བཏོན་མཁན་དེ་ད་ལྟ་Professor Ron Deibert་རེད་རོ། ཁོ་རང་འགྲོ་བྱས་ན་University of Toronto་གི་ད་ལྟ་Citizen Lab་གི་འགན་འཛིན་བྱས། འདི་མཉམ་དུ་ཁོ་རང་རྒྱལ་སྤྱིའི་ནང་ལོགས་དྲ་རྒྱའི་གི་བདེ་འཇགས་དང་དྲ་རྒྱའི་རང་དབང་གི་ད་མཁས་དབང་ཅིག་བརྩི་གི་ཡོད་རེད། ད་ཁོ་རང་འགྲོ་བྱས་ན་མི་སྣ་མང་པོ་ཞིག་ཐུག་གི་ཡོད་རེད། རྒྱལ་སྤྱིའི་ནང་ལོགས་འདི་འདྲས་བྱེད་དུས་སྐབས་ལ་མི་སྣ་སྟོང་ཕྲག་མང་པོ་ཐུག་གི་ཡོད་རེད། ཡིན་ནའི་ད་ཁོ་རང་གིས་ངའི་མིང་བཏོན་ཡ་འཇོག་ར། ད་འདི་ཁོ་རང་གིས་ད་ང་རང་ཕྱོགས་གཅིག་ནས་དགའ་ཚོར་ཤུགས་ཆེན་པོ་ཞིག་སླེབས། གང་ཡིན་ཟེར་ན་ཁོ་རང་གིས་ད་ང་བྱས་བོད་དོན་ལས་འགུལ་ལྟེ་གནས་ཁང་གི་ལས་ཀ་བྱེད་སྟངས་བྱས། ཨ་ནི་བཙན་བྱོལ་དང་བཙན་བྱོལ་གྱི་གནས་ཚུལ་བྱས། ཨ་ནི་བོད་ནང་ལོགས་ཀྱི་དཀའ་ངལ་འཇོག་ར། འདི་ཁོ་རང་གིས་གལ་ཆེན་པོ་བརྩི་གི་ཡོད་འདི་ངེད་ཀྱིས་ངོས་འཛིན་ཞུ་གི་ཡོད་ར། དེ་འདྲས་བྱེད་དུས་སྐབས་ལ་འདི་གིས་ཡང་ང་དགའ་ཚོར་ཤུགས་ཆེན་པོ་ཞིག་སླེབས་སོང་། ཁ་པར་ནང་གི་བརྡ་འཕྲིན་བརྒྱུད་ནས་གནས་ཚུལ་རྐུ་འཁྱེར་གྱི་གནད་དོན་ནི་འཛམ་གླིང་ནང་དུ་འཕྲུལ་རིག་ཡར་རྒྱས་ཀྱི་ཁྲོད་རྩ་བ་ནས་བཀག་འགོག་ཡོང་རྒྱུ་མི་སྲིད་པ་ལྟ་བུའི་གནས་སུ་གྱུར་ཡོད་པ་རེད། འོན་ཀྱང་སྤྱི་ཚོགས་དྲ་ལམ་དང་རྒྱུན་སྤྱོད་ཁ་པར་དང་སྐད་འཕྲིན་བེད་སྤྱོད་སྐབས། ཁ་པར་ནང་གི་གསང་བ་རྐུ་འཁྱེར་བྱེད་རྒྱུའི་ནད་འབུ་མཉམ་འཁྱེར་གྱི་འཕྲིན་ཕྲན་དང་སྐད་སྒམ་སོགས་གང་བྱུང་འགྲེམས་སྤེལ་བྱེད་རྒྱུའི་ཐོག་ལ་ངེས་པར་དུ་ཡིད་གཟབ་གནང་རྒྱུ་ནི་སྤྱི་ཚོགས་ཀྱི་བདེ་འཇགས་ཐོག་དགོས་གལ་ཞིག་ཏུ་གྱུར་ཡོད་པ་རེད། ང་ཚོའི་གི་གནས་ཚུལ་ཞིག་སོ་སོའི་ལག་པར་འབྱོར་ན་གནས་ཚུལ་དེ་ཆ་ཚང་ཏག་ཏག་བསྡད་ཀྱི་འདུག་མི་འདུག་ལྟ་ཡ་འབྱོར་ར་དེ་དཔེ་གལ་ཆེན་པོ་འདུག་དེ་ཡིན་དུས་སྐབས་ལ་གནས་ཚུལ་མཚམས་མཚམས་ད་དེ་དངོས་གནས་ཡིན་ན་མེད་ན་ལ་རེད། སོ་སོ་དྲི་བ་ཞིག་སླེབས་ཡོད་ན་མི་ལ་མ་སྤྲད་ན་ཡག་པོ། མི་ལ་མ་བཏང་ན་ཡག་འདུག་འགྲོ་ཞིག་མཐོང་གི་འདུག་ལགས། Wired་ཞེས་པའི་དྲ་ཐོག་དང་དེབ་གཟུགས་སུ་འདོན་སྤེལ་བྱེད་བཞིན་པའི་དུས་དེབ་དེ་ནི་1993་ལོར་གསར་དུ་འདོན་སྤེལ་དབུ་འཛུགས་གནང་བ་ཞིག་དང་། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་རུ་ལས་ཁུངས་ཨ་མ་དེ་གསར་འཛུགས་གཏན་འབེབས་ཀྱིས། བརྒྱུད་ལམ་འདིའི་ངོས་ནས་འཛམ་གླིང་ནང་འཕྲུལ་རིག་ཡར་རྒྱས་འགྲོ་བཞིན་པ་འདིས། མི་ཡི་སྤྱི་ཚོགས་དང་རིག་གཞུང་། དཔལ་འབྱོར། ཆབ་སྲིད་བཅས་ལ་ཤུགས་རྐྱེན་དང་གནོད་ཚབས་ཇི་ཐེབས་ཐོག་ལ་གནས་ཚུལ་སྤེལ་གནང་མཁན་ཞིག་ཡིན་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། བོད་རང་སྐྱོང་ལྗོངས་ཀྱི་ལྷ་ས་གྲོང་ཁྱེར་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ཞིབ་འཇུག་སློབ་མ་སློབ་གཉེར་གནང་བཞིན་པ་མདོ་སྨད་མཚོ་སྔོན་ཞིང་ཆེན་མང་ར་རྫོང་ནས་ཡིན་པ་བོད་མི་གཞོན་སྐྱེས་ཀུན་བཟང་རྒྱལ་མཚན་ལགས་ཀྱིས་བོད་དོན་ཆབ་སྲིད་དང་འབྲེལ་བ་ཡོད་པ་དཔེ་དེབ་ཁག་ཅིག་འགྲེམས་སྤེལ་བྱས་པ་ཁག་བཞག་སྟེ་འདི་ལོ་སྤྱི་ཟླ་6་པ་ནང་འཛིན་བཟུང་བཙན་འཕྲོག་བྱས་འདུག་ཁོང་གི་གནས་སྟངས་དང་ས་གནས་གང་དུ་བཙན་འཇུག་བྱས་པ་སོགས་ནང་མི་ཚོས་རྩད་གཅོད་ཇི་ཙམ་བྱས་ཀྱང་རྒྱ་ནག་གཞུང་ཕྱོགས་ནས་ལན་འདེབས་རྩ་བ་ནས་བྱེད་ཀྱི་མེད་པར་བརྟེན། ཀུན་བཟང་རྒྱལ་མཚན་གྱི་ད་ལྟ་གི་གནས་བབ་སྐོར་ཤེས་རྟོགས་རྩ་བ་ནས་མེད་ལུགས་བཙན་བྱོལ་བོད་མི་ཞིག་ལ་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བ་ངོ་སྤྲོད་གནང་ཡོད་པ་རེད། རང་ལོ་27 28་ཙམ་ཡིན་པ། ཀུན་བཟང་རྒྱལ་མཚན་ལགས་ནི་མདོ་སྨད་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་མང་ར་རྫོང་གི་འབྲོག་རུ་སྡེ་བ་ནས་ཡིན་པ་དང་། ཆུང་དུས་འབྲོག་རུ་སྡེ་བ་གི་སློབ་ཆུང་དང་རིམ་པས་སྒོ་མང་གྲོང་རྡལ་གྱི་ཆ་ཚང་སློབ་གྲྭ་ལ་ཞུགས་ཏེ། དམའ་རིམ་དང་མཐོ་རིམ་སློབ་འབྲིང་གི་སློབ་སྦྱོང་ཐོན་རྗེས་བོད་ལྗོངས་སློབ་གྲྭ་ཆེན་མོ་ལ་ཚུད་རྒྱུགས་ཀྱི་ལམ་ནས་འཛུལ་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་ན་གཞོན་སྒྱུ་རྩལ་བ་བསྟན་འཛིན་སྐལ་བཟང་ལགས་ནས་བོད་ཀྱི་རིག་གཞུང་རྒྱ་ཁྱབ་ཏུ་གཏོང་ཐབས་ལ་དམིགས་ནས་ཤོག་བུ་འདྲ་གཟུགས་བཟོ་ལས་སྒྱུ་རྩལ་གྱི་ལམ་བུ་ལ་ཞུགས་འདུག་གནས་ཚུལ་འདིའི་སྐོར་བློ་བཟང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ད་ཀུ་ལིང་ལ་སྒྱུ་རྩལ་དེ་ཨ་ནི་འཛམ་གླིང་ནང་ལ་ཁྱབ་ཆེན་པོ་འདུག་ར། ཡིན་ནའི་ང་ཚོ་གི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ངས་ད་ལྟ་བཟོས་དེ་ངས་དེ་འདྲ་མཐོང་མ་སོང་། ཨ་ནི་ང་རང་གི་ད་སྒྱུ་རྩལ་དེ་དམིགས་སུ་བཀར་ནས་ཨ་ནི་ང་ཚོ་རིག་གཞུང་རང་ལ་དམིགས་ནས་ཨ་ནི་བཟོས་ཡོད་ར། དང་ཤོས་འགོ་བཙུགས་དུས་ཀྱི་ང་རང་གི་ད་ངེད་ཀྱི་འདི་ཨ་ལི་པེ་ཀོ་དེ་འདྲ་འགྲོ་བྱས་ན་ཨ་ནི་ཁོང་ཚོ་ངེད་ཀྱི་ད་ཆས་གྱོན་རྒྱུ་དེ་འདྲ་མཐོང་སོང་ར། ཨ་ནི་ཤོག་གུ་ནང་ལོགས་ལ་ཨ་ནི་ངེད་ཀྱི་ད་འདི་ང་ཚོ་བོད་པའི་རིག་གཞུང་ནང་ལ་ཕབ་ན་ཨ་མ་སྙིང་རྗེ་བོ་ཡོང་ས་རེད་བསམ་ནས་ཨ་ནི་ང་རང་གི་ཨ་འདྲ་བྱས་ནས་བསམ་བློ་འགྲོ་འཁོར་བྱས་ཨ་ནི་དང་ཤོས་ནས་ཁོ་རང་ཨ་འདྲ་དམིགས་ནས་བཟོས་ཡིན། ལྡི་ལི་བོད་སྒར་བསམ་ཡས་གླིང་དུ་བཅའ་བཞུགས་བོད་རིགས་ན་གཞོན་བསྟན་འཛིན་སྐལ་བཟང་ལགས་ནས་སྨན་ཞབས་ཀྱི་ལས་ཀ་བཞག་སྟེ་བོད་པའི་སྤྱི་ཚོགས་ནང་ལག་ཤེས་འདྲ་མིན་སྦྱོང་བརྡར་བྱེད་མཁན་གྱི་སྟོང་ཆ་བསྐང་ཐུབ་ཆེད་དང་། ལྷག་པར་དུ་བོད་ཀྱི་རིག་གཞུང་སྣ་མང་ཕུན་སུམ་ཚོགས་པ་ཞིག་ཡོང་བ་ལ་དམིགས་ནས་ཀུ་ལིང་ཞེས་ཤོག་བུ་འདྲ་མིན་བྲིས་སྟོབས་ཀྱིས་ཤོག་དྲིལ་བཟོས་རྗེས་གཞི་རྩ་བཞག་ནས་བཟོ་དབྱིབས་འདྲ་མིན་བཟོས་པའི་སྒྱུ་རྩལ་ཞིག་ལ་ཟེར་བ་བཞིན། ཁོང་གིས་བོད་ཀྱི་ཡུལ་སྲོལ་གོམས་གཤིས་ཀྱིས་མཚོན་པའི་འདྲ་གཟུགས་སྣ་མང་བཟོས་ཏེ། དྲ་ཐོག་བཅས་ནས་ཚོང་གཉེར་བྱེད་ཀྱི་ཡོད་པ་རེད་འདུག་ད་དུང་ཁོ་མོས་སྒྱུ་རྩལ་གྱི་ལམ་བུ་འདི་བརྒྱུད་སྣ་མང་ཕུན་སུམ་ཚོགས་པའི་བོད་ཀྱི་རིག་གཞུང་རྣམས་འཛམ་གླིང་ཡོངས་ལ་ཁྱབ་སྤེལ་བྱེད་ཐུབ་པའི་དམིགས་ཚད་ཟིན་གྱི་ཡོད་པ་རེད་འདུག། ངེད་ཀྱི་ལས་ཀའི་ངོ་བོ་ཐོག་ནས་ར་ཨ་ནི་ ང་རང་གི་སྒྱུ་རྩལ་འདི་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཨ་ནི་ཡ་བོད་པའི་གི་རིག་གཞུང་དེ་ཚོ་ཨ་ནི་ཡ་ག་རེ་སྟོན་ཐུབ་ཡ་གི་ཐབས་ཤེས་བཏང་གི་ཡོད། ཨ་ནི་ད་ཉི་མ་ཉི་མ་ལ་དེ་འདྲའི་དམིགས་ཡུལ་ཆུང་ཆུང་དེ་འདྲའི་ཨ་ནི་ད་དཔེ་བཞག་ན་ང་རང་གི་ད་ལས་ཀ་བྱེད་བསྡད་དུས་ཙམ་པ་ལ་ང་རང་གི་ད་ཁོར་ཡུག་ལ་གནོད་འཚེ་གང་ཉུང་ཉུང་བྱེད་ཡ་གི་ཐབས་ཤེས་བཏང་ནས་ད་རི་སའི་ཀལ་དང་ཨབ་སའི་ཀལ་དེ་འདྲ་བྱེད་བྱས་ང་རང་གི་འབད་བརྩོན་བྱེད་ཀྱི་ཡོད་ར། རྩ་བའི་སོ་སོའི་དམིགས་ཡུལ་ཙམ་དུ་མ་ཟད། མངགས་ཉོ་བའི་འདོད་པ་གཞིར་བཟུང་བཟོ་སྐྲུན་བྱེད་ཀྱི་ཡོད་པར་བརྟེན། རྒྱལ་ཁབ་འདྲ་མིན་ནས་མི་རིགས་མང་པོ་ཞིག་གིས་དགའ་མོས་ཆེན་པོས་མངགས་ཉོ་བྱེད་ཀྱི་ཡོད་པ་དང་། དེ་ཡང་ཁོང་གིས་འཁྲུངས་སྐར་གྱི་ལག་རྟགས་དང་བོད་ཀྱི་ཡུལ་ལུང་སོ་སོའི་ཕོ་མོའི་ཆས་གོས། མེ་ཏོག་འདྲ་མིན་གྱི་རྒྱན་ཆ་སོགས་བཟོ་སྐྲུན་བྱེད་ཀྱི་ཡོད་པ་རེད། ཨ་ལི་པད་ཀོ་རིགས་དེ་འདྲ་མང་པོ་བཟོས་ཡིན་ར། ཨ་ནི་ཨ་ལི་པད་ཀོ་བཟོས་རྒྱུ་དེ་ཚོ་ཚང་མ་ཨ་ནི་ཕལ་ཆེ་བ་ད་མི་དེ་ཚོ་གིས་སོ་སོ་ལག་རྟགས་སྤྲད་ཀྱི་ད་ངོ་བོ་འདྲ་བྱས་ནས་ཨ་ནི་མངགས་དུས་ཨ་ནི་ཁོ་རང་ཚོ་གིས་པར་བཏང་རྒྱུ་གི་གཞི་བཟུང་བྱས་ནས་ངེད་ཀྱིས་བཟོས་ཡོད། ཨ་ནི་དེ་ལ་མི་དེ་ཚོ་གིས་ཨ་ནི་དམིགས་སུ་བཀར་བྱས་དགའ་བོ་བྱེད་ཀྱི་འདུག་ཨ་ནི་དེ་ལ་བསྔགས་བརྗོད་བྱས་ནས་བསྔགས་བརྗོད་བྱེད་མཁན་གྱི་མང་པོ་འདུག་ར། ཨ་ནི་ད་དེ་མིན་ངེད་ཀྱི་གཞན་པ་རི་མོ་གི་ངོ་བོ་ཆ་ནས་ཨ་ནི་འབུར་ཐོན་བྱས་རི་མོ་དང་ཨ་ནི་ཡིག་གཟུགས་དེ་འདྲས་ཀྱི་བཟོས་བསྡད་ཡོད་ར། གཞན་པ་དམིགས་བསལ་ང་རང་གི་ད་སྐྱབས་མགོན་རིན་པོ་ཆེ་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་རྒྱལ་བ་ཀརྨ་པ་ཁོ་རང་ཚོ་གི་ཨ་ནི་འཁྲུངས་སྐར་ལ་དམིགས་ནས་ཨ་ནི་ངེད་ཀྱིས་དམིགས་སུ་བཀར་བྱས་དེ་འདྲས་ཀྱི་བཟོ་ཡ་གོ་སྐབས་བྱུང་སོང་། ཤེས་ཡོན་དང་ལག་ཤེས་ནི་མི་ཚེའི་མདུན་ལམ་དང་འབྲེལ་བ་དམ་ཟབ་ཡོད་པར་བརྟེན། གོ་སྐབས་དམ་འཛིན་དགོས་པའི་སྐོར་ལ་བསམ་ཚུལ་འདི་ལྟར་ཤོད་ཀྱིན་འདུག་སློབ་སྦྱོང་བྱེད་བཞག་རྒྱུ་དེ་སོ་སོ་མི་ཚེ་གང་ཅིག་ཁྱེར་ཡོད་ར། ཨ་ནི་ད་ད་ལྟ་ང་རང་འདྲ་ཆ་བཞག་ན་ར་ཨ་ནི་སོ་སོ་གི་དབྱིངས་ཡོད་རྒྱུ་གི་ལས་ཀ་དེ་ཨ་ནི་སོ་སོ་ལས་ཀའི་ངོ་བོ་འདྲ་བྱས་ནས་བྱས་ར་དུས་ཙམ་པ་ལ་ཨ་ནི་སོ་སོ་ལ་ཚོར་བ་མི་འདྲ་བ་ཅིག་འདུག་ར། ཨ་ནི་འདི་གཙོ་བོ་ད་སོ་སོ་ཕ་མ་དང་སྤུན་མཆེད་བྱས་ཨ་ནི་མཉམ་དུ་སོ་སོ་གྲོགས་པོ་གྲོགས་མོ་གི་རྒྱབ་སྐྱོར་དེ་ཚོ་ལ་བརྟེན་ནས་ཨ་ནི་སོ་སོ་ལ་འདི་འདྲ་བྱས་ཅིག་གོ་སྐབས་རག་བྱས་ནས་སོ་སོས་བྱེད་དུས་ཙམ་པ་ང་རང་སྐལ་བ་བཟང་པོ་ཞིག་ཡིན་བསམ་གྱི་འདུག་ཨ་ནི་ད་ང་རང་གི་བསམ་པ་ལ་ཨ་ནི་སོ་སོ་མི་གཞན་པ་འདྲ་བྱས་ནས་སོ་སོ་ལ་འདི་འདྲ་གོ་སྐབས་འདྲ་བྱུང་བྱས་ན་ཨ་ནི་སོ་སོ་གི་སྡིངས་ཆ་དེ་ཟིན་བྱས་ཨ་ནི་སོ་སོ་གོ་སྐབས་ལེན་ཡས་དེ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ན་གཞོན་སྒྱུ་རྩལ་བ་བསྟན་འཛིན་སྐལ་བཟང་ལགས་ནས་ཆུང་དུས་ནས་རི་མོའི་སྒྱུ་རྩལ་རིགས་ལ་ཧ་ཅང་དགའ་མོས་ཆེན་པོ་ཡོད་པ་མ་ཟད། སློབ་གྲྭ་ཆུང་འབྲིང་ཁག་ཐོན་ནས་སྨན་ཞབས་ཀྱི་སློབ་སྦྱོང་བྱེད་བཞིན་པའི་སྐབས་སུ། རྒྱ་གར་གྱི་སློབ་གྲོགས་འགའ་ཞིག་གི་ལག་ཤེས་ལ་མིག་དཔེ་བལྟས་ཏེ། ཤོག་བུའི་སྒྱུ་རྩལ་འདི་དངོས་སུ་སྦྱོང་བརྡར་བྱས་ཡོད་པ་དང་། རྗེས་སུ་སྨན་ཞབས་ཀྱི་ལས་ཀ་བྱེད་བཞིན་པའི་སྐབས་སུ། པར་དང་རི་མོ། དེ་བཞིན་དྲ་རྒྱ་ཁག་ལ་བལྟས་ཏེ་སྦྱོང་བརྡར་དང་སྦྲགས་དངོས་སུ་བཟོ་སྐྲུན་བྱེད་པའི་འགོ་བཙུགས་འདུག་ལ། ཕྱི་ལོ་2017ལོ་ཙམ་ནས་སྒྱུ་རྩལ་འདི་ཉིད་ལས་ཀའི་ངོ་བོ་རང་ལ་བརྩིས་ཏེ་བཟོ་སྐྲུན་དང་ཕྱིར་ཚོང་བྱེད་པའི་འགོ་བཙུགས་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་།